ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་འདིར་སྐུ་སུ་བབས་པའི་ངའི་སྐད་ཆ་ག་རེ་ཐོག་ལ་བཤད་རྒྱུ་ཡིན་ཟེར་ན་ནི། རྣམ་པ་ལྷན་རྒྱས་ཚང་མ་གི་ཤེས་གསལ་ལྟར་རེད། ཨ་ནི་ཁ་སང་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་སྐུ་ཚབ་རྣམ་པ། ཨ་ནི་བེ་ལ་རུ་སི་ནང་ལོགས་ལ་ད་ད་རེས་ཀྱི་དམག་འཁྲུག་འདི་ཉིད་ཨ་ནི་མགྱོགས་མྱུར་དུ་ཞི་ཡ་ལ་ད་ཅིག་ཞི་མོལ་གྱི་ཚོགས་འདུ་ཅིག་དེ་འདྲ་ཅིག་སྐོང་ཚོགས་བྱས་ཡོད་རེད་བ། འོ་དེའི་དང་གནད་དོན་འབྲེལ་བའི་ཐོག་ནས་བཤད་པ་ཡིན། ད་ཁ་སང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་སྐུ་ཚབ་རྣམ་པ་ཚོ་བེ་ལ་རུ་སི་ནང་ལོགས་ནས་མཇལ་འཕྲད་གནང་ནས་ནི་སྐབས་དེ་དུས་ད་ཀྱི་ཆུ་ཚོད་6་ལྷག་ཙམ་ནས་ནི་ཕན་ཚུན་བར་ལ་ད་ཀྱི་ཆ་རྐྱེན་འདོན་ཡ་རེད། ནི་བཀའ་བསྡུར་གནང་ཡ་རེད། གླེང་མོལ་བྱེད་ཡ་རེད། འདུག་སེ་ཅིག་བྱུང་ཡོད་པ་ཅིག་སྐད་ཆ་སླེབས་ཡོང་གི་ཡོད་རེད། དེ་འདི་ཙམ་པ་ད་དེ་རིང་ཨ་ནི་ཚོགས་འདུ་དེ་ད་ཚོགས་ཚར་ནས་ཨ་ནི་སོ་སོ་སོ་སྐུ་ཚབ་རྣམ་པ་ཚོ་ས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 ོ་གི་ད་རྒྱལ་ཁབ་ནང་ལོགས་ཕར་ལོག་ཕེབས་སོང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདི་ཙམ་པ་ནི་ད་ཁ་སང་ཕྱོགས་གཉིས་ཀ་སྐུ་ཚབ་རྣམ་པ་འདུག་སེ་མཇལ་འཕྲད་བྱས་ནས་ནི་ཞི་མོལ་གི་རྣམ་པའི་གི་ཚུལ་དུ་ནི་འདུག་སེ་ཅིག་གནང་ནས་ད་མཇུག་འབྲས་ག་རེ་བྱུང་ཡོད་རེད། ཨ་ནི་རྒྱལ་ཁབ་གཉིས་ཀྱི་ཕན་ཚུན་ནས་ཨ་ནི་ཀྱི་ད་གྲོས་འཆར་ཟེར་ན་མི་འདུག་ག་རེ་བཏོན་ཡོད་རེད་ཟེར་ཡ་བརྗོད་པ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདི་ཙམ་པ་ནི་ད་ད་རེས་ཀྱི་ཞི་མོལ་གྱི་ཚོགས་འདུ་ཟེར་ན་མི་འདུག་དེ་འདྲ་ཡིན་ནམ་ད་རྒྱལ་ཁབ་གཉིས་ཀྱི་བར་ལ་དམག་འཁྲུག་དེ་འགོ་བཙུགས་ནས་བཟུང་གི་ཐེངས་དང་པོ་ར་ཅིག་ཆགས་བསྡད་པ་ཅིག་རེད། First Round Table Conference ལོགས་ལ། དེ་འདི་ཙམ་པ་ད། ཁ་སང་རྒྱལ་ཁབ་གཉིས་ཀྱི་སྐུ་ཚབ་རྣམ་པ་འདུག་སེ་ཐུག་འཕྲད་གནང་ནས་དེ་ནས་ཕན་ཚུན་བར་ལ་ད་ཆ་རྐྱེན་ག་རེ་བཏོན་ཡོད་མེད་དང་མཇུག་འབྲས་དེ་ག་རེ་རེད་ཟེར་བ་དེ་ནི་ཆ་རྐྱེན་བཏོན་ཡ་དེ་ཨ་ནི་དེ་སྔོན་གྱི་ཆ་རྐྱེན་དང་འབྲེལ་བ་ཡོད་འཇོག་གི་ཆ་རྐྱེན་དེ་འདྲ་རྩ་བ་ཉིད་ནས་བཏོན་མི་ཆོག་པ་དེ་གཅིག་ད་ཕྱོགས་གཉིས་ཀ་གི་ཁས་འདྲ་ཅིག་བླངས་ནས་འདུག་སེ་བྱས་ནས་སླེབས་ཡོང་བ་ཅིག་ཆགས་བསྡད་ཡོད་རེད། དེ་ལོ་དེ་ག་རེ་ལོ་ཡིན་ཟེར་ན་ཨ་ནི་ད་རེས་ཀྱི་ཆ་རྐྱེན་དེ་ཚོ་ཚང་མ་ཨ་ནི་ད་རེས་ཀྱི་ཨ་ནི་འགྲོ་བཞིན་པའི་གི་ད་ལྟ་དམག་འཁྲུག་དེ་ཉིད་ཀྱི་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཆ་རྐྱེན་བཏོན་དགོས་ཡ། འོ་ད་དེ་རེད་མ་གཏོགས་པའི་གི་དེ་སྔོན་ནས་ཨ་ནི་རྒྱལ་ཁབ་གཉིས་བར་ལ་ཅིག་ཆ་རྐྱེན་བཏོན་ཡ་རེད། དེ་འདྲ་མང་པོ་ཅིག་བྱུང་ཡོད་རེད་བ། ད་རེས་དམག་དོན་འདི་དང་མ་འབྲེལ་བའི་ཐོག་ནས་དེ་སྔོན་ད་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ཅིག་རྙོག་དྲ་མང་པོ་ཅིག་ཆགས་བསྡད་བ། ཨ་ནི་དེ་སྐབས་སུ་ལ་ཅིག་ཆ་རྐྱེན་མང་པོ་ཅིག་འདོན་ལེན་བྱས་དེ་འདྲའི་རྩ་བ་ཉིད་ནས་འབྲེལ་བ་མེད་པ། ཨ་ནི་ད་རེས་དེ་ད་རེས་ཀྱི་དམག་འཁྲུག་ད་ག་རང་དང་འབྲེལ་བའི་ཐོག་ནས་ཆ་རྐྱེན་མ་གཏོགས་དེ་འདྲ་ཅིག་ཆ་རྐྱེན་སྔོན་གྱི་ཆ་རྐྱེན་དེ་འདྲ་རྩ་བ་ཉིད་ནས་འཁུར་མི་ཆོག་ཡ་དེ་ཀྱིས་ད་ཕན་ཚུན་བར་ལ་ཅིག་མོས་མཐུན་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་སླེབས་བཞག་པ་ཅིག་ཆགས་བསྡད་ཡོད་རེད་སྐུ་ཚབ་རྣམ་པ། དེ་འདི་ཙམ་པ་ད་ཡུ་ཁུ་རེན་ངོས་ནས་བཤད་བཞག་པ་ཡིན་ན་ད་ཡུ་ཁུ་རེན་ངོས་ནས་ད་རེས་ཀྱི་ཞི་མོལ་གྱི་ཚོགས་འདུ་དེའི་གི་ཐོག་ལ་ད་ཅིག་ཆ་རྐྱེན་གཙོ་བོ་གཉིས་བཏོན་བཞག་ཡོད་རེད། ཆ་རྐྱེན་གཙོ་བོ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་ར་ཤི་ཡ་དམག་གིས་བཙན་འཛུལ་བྱས་ནས་དེ་ནི་ད་ད་ལྟ་བར་དུ་ལ་ཅིག་ལྟོ་གོས་དང་ཨ་ནི་ཅིག་ཚེ་སྲོག་འཕྲོག་ཡ་ཟེར་ན་ཧ་ལས་པ་གི་མང་པོ་ཅིག་བྱུང་ཡོད་པ་དེ་འདྲ་ཅིག་རེད་བསྡད་ཡོད་རེད་བ། ད་ད་ལྟ་ཡིན་ན་ཅིག་འགྲོ་བཞིན་པ་དམག་འཁྲུག་གི་རྣམ་པ་དེ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཛ་དྲག་ཡིན་པ། ཨ་ནི་ཅིག་མེ་མདའ་དེ་ཚོ་ད་ཤུགས་ཆེན་པོ་བེད་སྤྱོད་གཏོང་ནས་རྒྱག་གི་ཡོད་པ་དེ་ཡིན་དུས་ཙམ་པ་ཨ་ནི་ད་དེ་རིགས་ཀྱི་མེ་མདའ་དེ་རིགས་ཀྱི་རྒྱག་དེ་ཨ་ནི་གང་མགྱོགས་མཚམས་འཇོག་དགོས་ཡ། དེ་ཆ་རྐྱེན་དང་པོ་གཅིག་རེད་དེ་ཡོད་རེད། དེ་ནས་ཆ་རྐྱེན་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་ངོས་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་ད་ར་ཤི་ཡ་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་བྱས་ནས་བཟུང་ཨ་ནི་དམག་ཧ་ལས་པ་གི་མང་པོ་ཅིག་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་ཡོད་བསྡད་པ། ཨ་ནི་ད་རུང་ཡིན་ན་བཙན་འཛུལ་བྱེད་བཞིན་པ་ཡོང་བསྡད་པ། དམག་དབོར་འདྲེན་ཆེན་པོ་ཅིག་དེ་འདྲ་ཅིག་ཡིན་དུས་ཙམ་པ་ཨ་ནི་དེ་རིགས་དེ་ཨ་ནི་ར་ཤི་ཡ་གི་དམག་མི་ཡོངས་སུ་རྫོགས་པ་དེ་རིགས་དེ་ཨ་ནི་ཡུ་ཁུ་རེན་ས་ཆ་ནས་གང་མགྱོགས་ཕྱིར་འཐེན་དགོས་ཡ་ཟེར་དེ་གཉིས་དེ་ཆ་རྐྱེན་དེ་ད་ཡུ་ཁུ་རེན་ངོས་ནས་འདུག་སེ་ཅིག་བཏོན་གནང་ཡོད་རེད། ཡིན་ནའི་ད་ཕར་ཕྱོགས་ལྟ་བ་ཡིན་ན་ར་ཤི་ཡ་ངོས་ནས་ནི་ཆ་རྐྱེན་ག་རེ་བཏོན་རེད་ཟེར་དུས་ཙམ་པ་ཨ་ནི་ད་ལྟ་གི་གསར་འགྱུར་བརྒྱུད་ལམ་ཁག་གང་དུ་ཡིན་ན་ཨ་ནི་གསལ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་དམིགས་བསལ་གྱི་ད་ལྟ་གི་མི་མང་ཚོ་ལ་མ་ཕྱི་གསལ་ནང་གསལ་གྱི་བཟོ་ལྟ་འདྲ་ཅིག་ཡུ་ཁུ་རེན་གྱི་ཆ་རྐྱེན་བཏོན་པ་ནང་བཞིན་དེ་ཚོ་ཨ་ནི་ར་ཤི་ཡ་ངོས་ནས་ག་གལ་གྱི་མེད་པ་ཅིག་འདུག་སེ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། གཉིས་པ་གཅིག་དེ་ག་རེ་རེད་ཟེར་ན་ཨ་ནི་ད་ལྟ་ཡུ་ཁུ་རེན་ངོས་ནས་བཏོན་པའི་གི་ཆ་རྐྱེན་དེ་གཉིས་དེ་ཨ་ནི་ར་ཤི་ཡ་ངོས་ནས་ཨ་ནི་ཆ་རྐྱེན་དེ་གཉིས་ཁས་ལེན་ཡ། ཁས་ལེན་ནས་ཨ་ནི་ཞི་མོལ་དུ་འགྲོ་སོང་བའི་བཟོ་ལྟ་འདྲ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ལོ་དུས་ཙམ་པ་ཨ་ནི་ད་གང་ལྟར་ད་རེས་ཀྱི་ཞི་མོལ་ཚོགས་འདུ་ཐེངས་དང་པོ་ཅིག་ཚོགས་ཡོད་རེད་དེ། དེའི་གི་ནང་ལོགས་ལ་ད་ཡུ་ཁུ་རེན་གྱིས་བཏོན་པའི་གི་ཆ་རྐྱེན་དེ་ཨ་ནི་ར་ཤི་ཡ་གིས་ངོས་ལེན་མེད་པ་མེད་སོང་བ་དང་། ར་ཤི་ཡ་ངོས་ནས་ཨ་ནི་ཆ་རྐྱེན་དེ་མ་མི་མང་ནང་ལོགས་ཕྱི་གསལ་ནང་གསལ་གྱི་གསལ་བསྒྲགས་མེད་པ་གཉིས། དེ་འདྲ་ཅིག་ཆགས་ནས་ག་དང་མདོར་བསྡུས་པ་ཡིན་ན་ད་རེས་ཀྱི་ཞི་མོལ་གྱི་ཚོགས་འདུ་དང་པོ་དེ་འདྲ་ཡིན་ན་ཨ་ནི་མཇུག་འབྲས་ག་གེ་ཅིག་ཡོང་ཡ་མེད་པ། དེ་འདྲ་ཅིག་ངང་ནས་ཨ་ནི་ཀྱི་ཚོགས་འདུ་དེ་མཇུག་སྒྲིལ་དགོས་ཡ་ཆགས་ཡོད་པ་དང་། ཨ་ནི་དེའི་སྒང་ལ་ཆེས་མཐོའི་དཔྱད་བརྗོད་པ་དང་གསར་འགོད་པ་དེ་ཚོ་གི་བཤད་སྲོལ་ལྟ་བ་ཡིན་ན། ཨ་ནི་ད་རུང་མུ་མཐུད་ནས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་ཨ་ནི་ཚོགས་འདུ་ཞི་མོལ་ཞི་འགྲིག་གི་ཚོགས་འདུ་དེ་ཨ་ནི་མུ་མཐུད་ནས་འགྲོ་རྒྱུ་ཡིན་པ་དེ་འདྲ་ཅིག་ལ་ཐག་གཅོད་ཟེར་ན་མི་འདུག་ད། ཚོད་དཔག་ཟེར་ན་མི་འདུག་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་མ་གཏོགས་པའི་གི་ད་རེས་ཚོགས་འདུ་ཚོགས་ནས་ཨ་ནི་ཡུ་ཁུ་རེན་ངོས་ནས་བཏོན་པའི་གི་ཆ་རྐྱེན་དེ་ར་ཤི་ཡ་གིས་ཁས་ལེན་པ་དང་། ཨ་ནི་ཅིག་ཚོགས་འདུ་ཚོགས་ནས་འབྲས་བུ་ཡག་པོ་ཅིག་ཕན་ཚུན་བར་ལ་བྱུང་ཡོད་རེད་ཟེར་ནས་རྩ་བ་ཉིད་ནས་བྱུང་ཡོད་མ་རེད། ཡུ་ཁུ་རེན་བཏོན་པའི་ཆ་རྐྱེན་དེ་ར་ཤི་ཡ་གིས་ཁས་ལེན་མེད་པ་དང་། ཨ་ནི་ར་ཤི་ཡ་ངོས་ནས་ཆ་རྐྱེན་ག་རེ་བཏོན་ཡོད་ཟེར་བ་དེ་སྤྱི་ཚོགས་ནང་ལ་རྩ་བ་ཉིད་ནས་གསལ་པོ་མེད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ག་རེ་ཧ་གོ་ཐུབ་རེད་ཟེར་ཡོང་དུས་ཙམ་པ། ར་ཤི་ཡ་གིས་ཨ་ནི་ཡུ་ཁུ་རེན་ནང་བཞིན་གྱི་ཆ་རྐྱེན་དེ་ཚོ་གསལ་པོ་མི་མང་ལ་ཕྱི་གསལ་ནང་གསལ། གསར་འགྱུར་བརྒྱུད་ལམ་ཁག་ལ་མར་ཕྱི་གསལ་ནང་གསལ་བྱེད་མ་ཐུབ་ཡོད་ད་ཅིག་ཨ་ནི་གཉིས་པ་དེ་ཡུ་ཁུ་རེན་གྱིས་བཏོན་པའི་ཆ་རྐྱེན་དེ་ར་ཤི་ཡ་གིས་ངོས་ལེན་མེད་པ་དེ་འདི་གཉིས་ལ་ལྟ་བ་ཡིན་ན། ཨ་ནི་ད་རུང་ར་ཤི་ཡ་གིས་ནང་ལོགས་ལ་ཨ་ནི་ཡུ་ཁུ་རེན་དེ་གཉིས་ལ་མུ་མཐུད་ནས་ཅིག་དམག་རྒྱག་རྒྱུ་དང་། ཨ་ནི་མུ་མཐུད་ནས་ཅིག་བཙན་འཛུལ་བྱེད་རྒྱུ་ཅིག་ཡིན་པ་ལྐོག་གྱུར་ཅིག་ཡོད་པ་དེ་ཏན་ཏན་གྱིས་ཆགས་བསྡད་པ་དང་། དེའི་བརྒྱ་ཆ་ནང་བཤད་པ་ཡིན་ན་བརྒྱ་ཆ་མང་བ་ཅིག་ཡིན་པ་དེ་ཐག་གཅོད་ཐུབ་ཡག་གི་དེ་འདྲ་གི་གནས་སྟངས་ཅིག་གི་ཐོག་ནས་ད་རེས་ཀྱི་ཞི་འགྲིག་གི་ཚོགས་འདུ་དེ་ད་མཇུག་སྒྲིལ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འབྲས་བུ་ག་གེ་ཅིག་མེད་པའི་ཐོག་ནས་དེ་ཅིག་རེད། ཨ་ནི་དམིགས་བསལ་གྱི་ད་ཁ་སང་ཚོགས་འདུ་ཚོགས་ནས་དེ་རིང་ཨ་ནི་སྐུ་ཚབ་རྣམ་པ་ཚོ་སོ་སོ་སོ་གི་རྒྱལ་ཁབ་ལ་སླེབས་ཡོང་དུས། ཨ་ནི་དེ་རིང་འདྲ་ཡིན་ན་ད་ཅིག་ར་ཤི་ཡ་ངོས་ནས་ཨ་ནི་ཅིག་སྔར་ལས་ལྷག་ཙམ་ཞིག་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་གྱི་ཐོག་ནས་དབང་ཡོད་ཀྱི་ཐོག་ནས་ཨ་ནི་དམག་རྒྱག་ཡག་གི་གྲ་སྒྲིག་དེ་སྔར་ལས་ལྷག་ཙམ་གྱི་ད་འཇིགས་རུང་ཆེ་བ་ཅིག་བྱེད་ཀྱི་ཡོད་པ་དེ་བྱེད་པའི་རྒྱུ་མཚན་དེ་ནི་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་གཙོས་པའི་གི་ཨ་ནི་དེ་འགོ་ཁྲིད་མཁན་དམག་མི་རེད། དེ་ནི་མི་སེར་ཚོ་དེ་ནང་ལ་མཉམ་ཞུགས་བྱེད་མཁན་རེད། སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་སྔར་ལས་ལྷག་ཙམ་གྱི་ཅིག་གྲ་སྒྲིག་དགོས་ཡ་ཟེར་ནས་གསལ་བསྒྲགས་གསར་འགོད་སྤེལ་བརྒྱབ་པ་དེ་འདྲ་ཅིག་གནས་སྟངས་དེ་རིང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ག་རེ་མགོ་ཚོས་ཐུབ་རེད་ཟེར་དུས། ཨ་ནི་ཕྱོགས་གཅིག་ནས་ད་ཁ་སང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ཅིག་ཞི་མོལ་གྱི་ཐོག་ནས་ཚོགས་འདུ་ཚོགས་ཡ་དེ་གཅིག་བྱུང་ཡོད་པ་དང་། ཕྱོགས་གཞན་ཞིག་ནས་ཨ་ནི་དེ་རིང་ར་ཤི་ཡ་གིས་ཨ་ནི་དེ་འདྲ་གི་སྔར་དང་མི་འདྲ་བ་གི་དམག་གི་སྟོབས་ཤུགས་དམག་རྒྱག་ཡ་དེ་འཇིགས་རུང་ཆེ་བ་ཅིག་ཡུ་ཁུ་རེན་བྱེད་ཡ་གི་གྲ་སྒྲིག་དེ་འདྲ་ཡོད་པ་དེ་ད་གནས་ཚུལ་དེ་གསང་བའི་ཐོག་ནས་ཕྱོགས་བསྒྲགས་བྱུང་བཞག་པ་ཅིག་ཡིན་པ་དང་། ཨ་ནི་དེ་ཉིད་དེ་ཡུ་ཁུ་རེན་གྱི་ད་ཧ་གོ་དོན་རྟོགས་ནས། ཨ་ནི་ཡུ་ཁུ་རེན་ངོས་ནས་བཤད་རྒྱབ་པ་ཡིན་ན་སྔར་ལས་ལྷག་ཙམ་གྱི་དེ་རིང་དེ་དམིགས་བསལ་གྱི་ཛ་དྲག་གནས་སྟངས་ཅིག་འདི་འདྲ་ཡིན་དུས། ཨ་ནི་དེ་ལ་ཅིག་ཚང་མས་སྐད་ཅིག་སྔར་ལས་ལྷག་ཙམ་གྱི་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་རང་ས་རང་སྲུང་བྱེད་དགོས་ཡ་ལ་དེ་འདྲའི་སྐུལ་མ་ཅིག་གནང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་བར་དུ་ད་དེ་སྔར་ལས་ལྷག་ཙམ་གྱི་དམག་རྒྱག་ཡོད་མེད་ཟེར་ཡ་དེ་ད་ལྟ་བར་དུ་བསམ་རྒྱུ་དེ་ཐོན་རྒྱུ་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དེ་འདྲ་ཅིག་ཐོན་ཡོད་པ་ཡིན་ན་ཨ་ནི་མུ་མཐུད་ནས་ད་ཀྱི་བསམ་རྒྱུ་དེ་ཚོ་སླེབས་ཡོང་ཡ་དང་། ཨ་ནི་དེ་ཚོ་གི་གནད་དོན་དེ་ཚོ་གསལ་པོ་ཅིག་ཆགས་ཡོང་ཡ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཐུགས་རྗེ་ཆེ།